གཅེར་བུ་པ། གཅེར་བུ་པ་ད་ལྟ་རིགས་ཅིག་ཡོད་རེད་བ། ཁོང་ཚོའི་གི་བསམ་ཚུལ་དེ་དེ་ཡོད་རེད། ལགས་སོ། བྱས་ད་འདི་གི་ལས་རྫོགས་སྟངས་དེ་དེ་རེད་བ། ད་དཔེར་ན་ཅ་ལག་དེ་བེད་སྤྱོད་བཏང་ཡོང་དུས་ད་པེ་ཊི་རི་དེ་རྫོགས་འགྲོ་གི་རེད་བ། ལགས་རེད། སྡིག་པ་ཟད་ཟེར་དུས་ཟད་སྟངས་དེ་དེ་རེད་བ། བྱས་ཙང་སྡུག་པོ་ཞེ་པོ་ཞིག་བཏང་བཞག་ནས་ད་དཀའ་སྡུག་སྤྱད་དཀའ་སྡུག་ཞེ་པོ་ཞིག་སྤྱད་བཞག་ན་སྐྱེ་བ་སྔ་མ་བསགས་པའི་སྡིག་པ་དེ་ཚང་མ་དག་འགྲོ་གི་རེད། ད་ཕྱིན་ཆད་སྡིག་པ་ཁྱོན་ནས་མ་བྱས་བསྡད་པ་ཡིན་ན་སྡིག་པ་གསར་པ་བསགས་ཡོད་མ་རེད། ལགས་རེད། བྱས་ཙང་ད་ཁོ་རང་ཚོས་ད་ལབ་པའི་ཐར་པ་ལབ་པའི་ད་ཨ་ནི་ཐར་པ་ཐོབ་འགྲོ་གི་རེད་ཞེས་ལྟ་བ་འདི་འཁྱེར་ནས་ཨ་ནི་སྡུག་པོ་བཏང་གི་ཡོད་རེད། ལགས་རེད། ད་ཁོང་ཚོས་ཀྱིས་དམྱལ་བ་ཁས་ལེན་དགོས་རེད། ནང་པའི་གིས་དམྱལ་བ་ཁས་ལེན་དགོས་རེད། དེ་ནི་དངོས་གནས་ཡིན་ན་ད་དམྱལ་བ་ལ་སྐྱེས་ན་ཐར་པ་ཐོབ་འགྲོ་ས་རེད། སྡིག་པ་སྔ་མ་དེ་ཚང་མ་དག་དེ་དཀའ་སྡུག་དེར་བྱས་ཏེ་དག་ན་དམྱལ་བ་འདི་དེ་ལས་ཀྱང་དག་འོང་བ། ཨ་ནི་སྡིག་པ་གསར་པ་ནི་བསགས་ཡ་ཡོད་མ་རེད་བ། དཔེ་སྡུག་བསྔལ་ཁོ་རང་གིས་ཕར་ཚོད་ནས། བྱས་ཙང་སོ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 འི་སྡུག་པོ་བཏང་ནས་སྡིག་པ་ཟད་ཡས་ཀྱི་ཐབས་ཤེས་བྱས་ལབ་ན་དེ་ཐབས་ཤེས་དེ་ཡང་དག་པ་མ་རེད། སྐྱེ་བ་ཐོག་མ་མེད་པ་ནས་བསགས་བྱས་པའི་སྡིག་པ་མང་པོ་ཡོད་རེད། དེ་ཨ་ནི་དཀའ་སྡུག་ཏོག་ཙམ་ཅིག་སྤྱད་ནས་མི་ཚེ་ཐུང་ཐུང་དེའི་ནང་ལོགས་ལ་སྡུག་བསྔལ་ཏོག་ཙམ་མྱོང་བྱས་སྡིག་པ་དེ་ཚང་མ་དག་ཟེར་ན་དེ་ལབ་ཐུབ་མ་རེད། ཕྱོགས་གཅིག་ནས་སྡིག་པ་ཐམས་ཅད་ཟད་ཐུབ་མ་རེད། ཕྱོགས་གཅིག་ནས་ཉོན་མོངས་ཚོ་གས་བཞག་བཞག་དུས་ད་ལྟ་རྫོགས་ཀྱི་ཚུལ་ཡང་ཉོན་མོངས་སྐྱེ་ཡོང་ལམ་སང་ལམ་སང་བསགས་འགྲོ་གི་རེད། བྱས་ཙང་ཉོན་མོངས་ལ་གཉེན་པོ་བསྟེན་དགོས་རེད་མ་གཏོགས་ཉོན་མོངས་ལ་གཉེན་པོ་མ་བསྟེན་པ་བྱས་སྡིག་པ་དག་པའི་ཐབས་ཡིན་ཟེར་འདི་སྡུག་པོ་བཏང་བསྡད་དེ་ཐབས་ཤེས་ཡང་དག་པ་མ་རེད་གསུང་གི་རེད། ད་རྐུ་མ་རྒྱག་རང་རྒྱག་པ་ཡིན་ན་རྐུ་མ་དངོས་གནས་དེ་ག་འདྲ་རྒྱག་དགོས་པ་རེད་ཟེར་ན། བྱང་ཆུབ་སེམས་དཔའ་ད་མངོན་ཤེས་ཡོད་དེ་འདི་ཚོའི་ཁ་ཤས་དེ་འདྲ་ཡོད་རེད། སྐྱེ་བ་སྔ་མ་ཆོས་ཀྱི་བག་ཆགས་ཡོད་པ་བྱས། དཔལ་འབྱོར་ཆེན་པོ་ཆགས་ཚེ་འདི་ལ་ད་ག་རང་ལ་མགོ་འཁོར་བསྡད་བྱས། ཨ་ནི་ཆོས་ཁྱོན་ནས་མ་དྲན་པ་བྱས། ད་གལ་སྲིད་ཁོའི་དཔལ་འབྱོར་དེ་མེད་པ་བཟོས་བཞག་པ་ཡིན་ན་ཁོ་སྐྱེ་བ་སྔ་མའི་བག་ཆགས་དེ་གིས་དཔེ་ཆོས་བྱས་ནས་དཔེ་སེམས་ཅན་མང་པོ་ལ་ཕན་ཐོགས་ཡོད། ཁོ་རང་ལ་ཞེ་པོ་ཅིག་ཕན་ཐོགས་ཡོང་ཐུབ་པའི་དེ་འདྲའི་གནས་ཚུལ་མཁྱེན་ཡོང་དུས་ཨ་ནི་ཇག་པ་རྒྱག་དགོས་རེད། རྐུ་མ་རྒྱག་དགོས་རེད། བྱང་ཆུབ་སེམས་དཔའ་དེ་འདྲ། ད་འདི་ག་ཟེར་དགོས་རེད། འདི་ལ་གཉིས་ཅིག་ཡོང་ཆོག་གི་འདུག་གཅིག་དེ་ཤེས་རབ་ཀྱི་ཕྱོགས་ནས་བྱས། གཅིག་དེ་ཏིང་ངེ་འཛིན་གྱི་ཐོག་ནས། ཤེས་རབ་ཀྱི་ཕྱོགས་ནས་ཁོ་རང་ད་ང་བཙལ་ནས་ཨ་ནི་སྐད་ཆ་བཤད་ཀྱི་འདུག་ང་བཙལ་ནས་ཨ་ནི་མི་རྙེད་པའི་ཁ་ཐུག་ལ་ཡང་ག་རེ་ཟ། ཡང་ང་འདི། ང་འདི་ད་སྐོམ་རྒྱག་མཁན་འདི་གི་ད་རྒྱག་མཁན་འདི་སྐད་ཆ་བཤད་དུས་ཙ་ནས། ཤེས་རབ་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་འདི་ད་ཞེ་དྲག་ཡོང་སྟངས་མེད་མཁན་འདྲ་པོ་རེད། ཡིན་ནའི་ཕར་ཕྱོགས་ལ་བྱས་ན་ཡོང་གི་རེད། ཅོག་ཙེ་རང་བཞིན་གྱིས་མི་འདུག་ཅོག་ཙེ་བཙལ་ནས་རྙེད་ཀྱི་མི་འདུག་ལབ་དུས་ཡང་། དེ་ལབ་མཁན་གྱིས་ད་ཧ་ལམ་རྟོག་པས་བཏགས་པ་རེད་ལབ་དུས་ངེད་ཀྱི་བསམ་པ་ཙམ་རེད་ཟེར་དུས་བསམ་མཁན་ང་དེ་ཨ་ནི་རང་བཞིན་ཡོད་པའི་བཟོ་འདྲ་པོ་བྱེད། ཡང་ང་དེ་རང་བཞིན་གྱིས་ཡོད་མ་རེད། རྟོག་པས་བཏགས་རེད་ཟེར་བཏགས་མཁན་རྟོག་པ་དེ་རང་བཞིན་ཡོད་པའི་བཟོ་འདྲ་པོ་བྱེད། ད་དེ་འདྲའི་གི་བསམ་ཚུལ་ཡོང་བསྡད་དེ་ལ་ད་ཁོ་རང་དཔྱད་བཞག་རེད། ཁོ་རང་ཅོག་ཙེ་རང་བཞིན་མེད། ང་རང་གིས་བཏགས་པ་ཙམ། ང་དེ་རང་བཞིན་ཡོད་པ་ཆགས་ཡོང་དུས་ཡང་ང་ཁོ་རང་རང་བཞིན་མེད། རྟོག་པས་བཏགས་པ་ཙམ། ཡང་རྟོག་པ་གི་རྟོག་པ་དེ་ཡོད་རེད་ཟེར་དུས་རྟོག་པ་ཁོ་རང་རང་བཞིན་མེད། ཁ་སང་རིན་ཆེན་ཕྲེང་བ་གི་དེ་ནང་ལ་སྐུ་མདུན་གྱིས་གསུངས་སོང་། དེ་ཕྱིར་མིང་ཙམ་ཉིད་ཀྱང་མེད། ཐ་མ་དེ་ལ་འོ་དེ་གི་འགྲོ་སྟངས་དེ་གི་ཐོག་ནས་ཕ་གི་སེལ་གྱི་ཡོད་རེད། བྱས་ཙང་ད་ངས་སྟོང་ཉིད་སྒོམ་གྱི་ཡོད་སྙམ་པའི་ང་ཁོ་རང་བཙལ་ནས་ཨ་ནི་མ་རྙེད་ན། ངས་སྟོང་ཉིད་སྒོམ་གྱི་ཡོད་སྙམ་པའི་ང་ཁོ་རང་བཙལ་བཞག་ན་འགྲིག་གི་རེད་བ། ད་འདི་བཙལ་ནས་མ་རྙེད་པའི་གནས་སྐབས་སུ་ཡོད་དུས་ང་ཅིག་ཡོད་ན་བཙལ་ནས་མ་རྙེད་པ་བློ་ལ་ཤར་ཡོད་མ་རེད་ཕལ་ཆེར། མ་རེད། ད་སྐད་ཅིག་དང་པོའི་གནས་སྐབས་སུ་ད་སྟོང་སང་བྱས། ཡིན་ནའི་སྐད་ཅིག་གཉིས་པ་གསུམ་པའི་གནས་སྐབས་སུ་ད་ཡང་ངས་སྒོམ་གྱི་ཡོད་བསམ་བློ་དེ་འདྲའི་སླེབས་པ་ཡིན་ན་རེད་བ། བྱས་ཙང་ད་བསམ་བློ་དེ་འདྲའི་རིགས་དེ་ད་སླེབས་མ་བཅུག་ནས་བཀག་རྒྱུ་རེད་ད། སྤྱིར་བཏང་ནས་སྟོང་ཉིད་སྒོམ་དུས་ཙམ་ནས་དང་པོ་འཕེན་པ་ཅིག་ཏུ་བཏང་གི་རེད་བ། སྟོང་ཉིད་མ་སྒོམ་གོང་ལ་ངས་སྟོང་ཉིད་སྒོམ་དགོས་བསམ་པ་དེ་རེད་མ་གཏོགས་དངོས་གཞིའི་སྐབས་སུ་ལྷ་སྒོམ་པ་ནང་བཞིན་ལྷ་སྒོམ་པ་ཡིན་ན་སོ་སོ་དེ་བྱས་ཨ་ནི་ལྷ་དེ་བྱས་ཡོད་རེད་བ། དེ་ནང་བཞིན་བྱས་ནས་ངས་འདི་སྟོང་ཉིད་རེད། འདི་བདེན་པར་མེད་པ་ལབ་ས་དེ་འདི་རེད། དེ་བཙལ་ནས་མི་རྙེད་པ་ཟེར་ཡས་དེ་འདི་རེད་ཟེར་ཡས་འདྲ་བ་དང་ངས་སྟོང་ཉིད་སྒོམ་གྱི་ཡོད་དེ་འདྲའི་དྲན་ན་སྟོང་ཉིད་སྒོམ་སྟངས་ཚད་ལྡན་རེད་གི་བ་མ་རེད། ད་དེ་འདྲའི་གནས་ཚུལ་དེ་ཤེས་ནས་ཨ་ནི་ཤེས་ཀྱི་ཤེས་ཀྱི་ལས་ཁོ་རང་དབང་མེད་པ་བྱས་ནས་འདི་སྒོམ་ཡོང་དུས་ཨ་ནི་ངས་སྒོམ་གྱི་ཡོད་འདི་སྟོང་ཉིད་རེད་དེ་འདྲའི་སླེབས་ཡོང་ན་ད་འདི་འདི་རེད། ཤེས་རབ་ཀྱི་སྐད་ཆ་མ་རེད། ཏིང་ངེ་འཛིན་གྱི་སྐྱོན་རེད། ཏིང་ངེ་འཛིན་གནས་ཆ་ཡག་པོ་མེད་པས་ད་འདི་གི་སྐྱོན་ལྷག་བསྡད་ཀྱི་ཡོད་རེད། རེད། ཁ་ཤས་ལ་སངས་རྒྱས་ཨ་ནི་བཞུགས་བསྡད་མཁན་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་མཁན་ཅིག་སྒོམ་དུས། སེར་པོ་གཅིག་སྒོམ་ཡོང་དུས་ཨ་ནི་སྔོན་པོ་ཆགས་འགྲོ་ཡ་བཟོ་འདྲ་ཡང་ཡར་ལངས་ནས་འགྲོ་བཞག་མཁན་བཟོ་འདྲ་དེ་ཚོ་ཏིང་ངེ་འཛིན་གྱི་དེ་རེད་ད་སྐྱོན་རེད་ད། བྱས་ཙང་ད་སྒོམ་མ་རྒྱབ་གོང་ལ་ཡང་ད་སེམས་གཞན་དག་འདི་མ་གཏོགས་གང་སྒོམ་བྱའི་དམིགས་པ་འདི་མ་གཏོགས་གཞན་དག་ལ་སེམས་མ་ཡེངས་པར་བྱེད་ཟེར་འཕེན་པ་བཏང་། ད་ག་རང་སྒོམ་དེ་དུས་ཚོད་ཐུང་ཐུང་རྒྱབ། ད་ག་རང་ཕ་གི་ནན་ཏན་བྱས་ནས་ད་དེ་གཞན་དག་ལ་ཤོར་མ་བཅུག་པའི་འོ་དེ་འདྲའི་ནན་ཏན་བྱས་ན་ག་ལེ་ག་ལེ་ཡག་རུ་ཡག་རུ་འགྲོ་གི་རེད་བ། གལ་ཏེ་ད་དེ་འདྲའི་ཁྱོན་ནས་རེག་གི་མི་འདུག་ན་གནས་སྐབས་དམིགས་པ་སྤོས་ནས་ད་ཏིང་ངེ་འཛིན་ཏོག་ཙམ་སྦྱང་དགོས་བྱེད་ཀྱི་རེད། སྟོང་ཉིད་སྒང་དེ་ཨ་ལས་གནས་སྐབས་བཞག་བྱས་དམིགས་པ་གཞན་དག་ཅིག་སྒང་ལ་ཏིང་ངེ་འཛིན་ཏོག་ཙམ་སྦྱངས་ནས་ཏིང་ངེ་འཛིན་ཏོག་ཙམ་སླེབས་ན་ཁ་ཕར་སྦྱར་བཞག་ན་ཏག་ཏག་རེད་འགྲོ་ད་ཁོ་པ་རེད། ཨ་ལས་དོན་དག་ཅིག་ཐ་སྙད་དུ་ཡོད་པའི་རྟགས་དེ་དང་རང་བཞིན། ཨ་ལས། ད་དེ་ལ་ད་ཡང་ག་རེ་ལབ་དགོས་རེད། གཉིས་འདུག་སྐད་ཆ་བཤད་པ་ལས། ང་ཟེར་ང་ང་ལབ་བསྡད་ས་ཅིག་ཡོད་ར། ནམ་ཞག་རྒྱུན་དུ་ནས་ང་ཚོས་ཀྱི་བསམ་བསྡད་ས། ང་ཁོ་རང་ལྟ་སྟངས་གཉིས་པ་ལབ་པས་ལབ་ཡོད་རེད། བཙལ་ནས་ལྟ་ནས་རིགས་ཤེས་ཀྱིས་ལྟ་ན་ཨ་རྙེད་རྒྱུ་མེད་དེ་ངས་ཁོ་མེད་པ་ཡིན་དེ་ངས། མ་བརྟགས་མ་དཔྱད་པའི་ངང་ནས་ལྟ་བ་ཡིན་ན་ཁོ་ཡོད་པ་ཡིན་དེ་ངས། བྱས་ཙང་ན་མ་བརྟགས་མ་དཔྱད་པའི་བློ་ལ་ལྟོས་ན་ཡོད་པ་ཡིན་དེ་ངས། ཨ་ནི་བཙལ་བའི་རིགས་ཤེས་ལ་ལྟོས་ན་ལབ་ན་མི་འདུག་རང་གི་ངོས་ནས་ག་འདྲ་ཡིན་དེའི་ཐོག་ནས་ལྟ་བ་ཡིན་ན་མེད་པ་ཡིན་དེ་ངས། འོ་དེ་ལབ་ན་ཕལ་ཆེར་འགྲིག་འགྲོ་གི་འདུག་ལགས་རེད། ད་དེ་ལབ་དུས་ཙ་ནས་ངེད་ལ་ཨ་ནི་ཁོང་ཁྲོ་གི་ཐ་སྙད་འཇུག་ས་དེ་ཧ་གོ་དགོས་རེད་བ། དཔེ་ཆ་ནང་ལ་ཁོང་ཁྲོ་སྤང་བྱ་རེད་ཟེར་འཁོན་འཛིན་སྤང་བྱ་རེད་གསུང་ཡས་དེ་ཕ་གི་སེམས་ཅན་ལ། སེམས་ཅན་ལ་ཁོང་ཁྲོ་བྱས་སེམས་ཅན་ལ་ཨ་ནི་འཁོན་འཛིན་བྱས་དེ་སྤང་བྱ་ཡིན་པ་གསུང་གི་ཡོད་རེད་བ། ནམ་རྒྱུན་ཁོང་ཁྲོ་ད་ཡོངས་གྲགས་ཀྱི་ཁོང་ཁྲོ་འཁོན་འཛིན་ཟེར་བརྡ་སྦྱར་ས་དེ་དེ་འདྲ་ཅིག་ལ་སྦྱར་རེད་བ། ལགས་རེད། དཔེར་ན་མི་དགེ་བ་བཅུ་བཤད་ཡོང་དུས་ཡིད་ཀྱི་སྒོ་ནས་གསུམ་བཤད་ཡོང་དུས་བརྣབ་སེམས་གནོད་སེམས་ལོག་ལྟ། གཅིག་གནོད་སེམས་རེད། བྱས་གནོད་སེམས་ཟེར་དུས་ཙ་ནས་སེམས་ཅན་གང་ཡང་རུང་བ་ཅིག་ལ་གནོད་པ་སྐྱེལ་ཡས་ཀྱི་སེམས་སྐད་ཆ་དེ་འདྲ་བཤད་དགོས་རེད་བ། སྤང་བྱ་ཡིན་ཟེར་ཡས་དེ། ལགས་རེད། ཨ་ནི་ཁ་སང་ཁ་ཉིན་བཤད་དེ་རིགས་ཞེན་གཅེས་འཛིན་ཕན་སེམས་ལབ་ཡས་དེ་སེམས་ཅན་གཅིག་ལ་ཕན་པར་འདོད་པའི་སེམས་སྐད་ཆ་དེ་བཤད་དགོས་རེད་བ། ལགས་རེད། དགེ་བ་རེད་ལབ་བསྡད་ཡས་དེ། བྱས་ཙང་སོ་སོའི་རྒྱུད་ཀྱི་ཉོན་མོངས་འདི་གིས་ཨ་ནི་རང་གཞན་ཐམས་ཅད་ཕུང་ལ་སྦྱོར་གྱི་འདུག་ད་ཉོན་མོངས་འདི་ལ་གནོད་སྐྱེལ་དགོས་འདྲ་བ་ཡིན་ན། དེ་འདྲའི་གནོད་སེམས་འདི་དགེ་བ་རེད་མ་གཏོགས་མི་དགེ་བ་མ་རེད་བ། དེ་ནང་བཞིན་ཅིག་གིས་ད་སོ་སོའི་ཕྱིན་ཅི་ལོག་གི་ལྟ་བ་ཅིག་ཡིན་ན། འདི་ལྟ་བ་འདི་འཕེལ་ཡས་དོན་དག་ལ་རེད་བ། ཁ་ཤས་ཡོང་གི་རེད་བ། ད་ང་ཚོའི་ལྟར་ན་ཕྱིན་ཅི་ལོག་གི་ལྟ་བ་བྱས་ཡིན་ན་ཁོ་རང་འདི་ཡང་དག་པའི་ལྟ་བ་ཡིན་དྲན་ནས། ད་འདིའི་ལྟ་བ་འདི་གོང་འཕེལ་དུ་བཏང་ཡས་དོན་དག་ལ་ཨ་ནི་རིགས་པའི་སྒྲུབ་བྱེད་བསམ་བློ་བཏང་སྒོམ་བྱེད་ཀྱི་རེད་བ། ད་འདི་ལྟ་བ་འདི་ལ་ཕན་པའི་སེམས་རེད་བ་ཡིན་རྒྱུ། འདི་ཕན་སེམས་འདི་དགེ་བ་མ་རེད་བ། ཁོའི་ལྟ་བ་འདི་ལ་ཕན་ཐོགས་ཡས་ཀྱི་ད་བྱེད་དགོས་རེད་ད་ཁོས། བྱས་ཙང་ད་འཁོན་འཛིན་ལབ་དུས་ཙ་ནས་དཔེར་ན་ད་ཉོན་མོངས་འདི་གིས་ད་དེ་འདྲའི་གནོད་སྐྱེལ་གྱི་འདུག་དེ་འདྲའི་གནོད་སྐྱེལ་གྱི་འདུག་ད་འདི་ལ་ཁྱོན་མགོ་སྒུར་གྱི་མེད། ཁ་གཏད་བཅག་གི་ཡིན་ཟེར་ད་འཁོན་འཛིན་ཟེར་ནི་འདི་རེད་བ་ད། དེ་འདྲའི་བསམ་བློ་འདི་གིས་སེམས་ཀྱི་ཞི་བདེ་དཀྲུག་གི་མི་འདུག་མི་གཅིག་ལ་ཡང་ཁོ་ཏན་ཏན་འདི་བྱེད་དགོས་ཟེར་འདི་ཁོང་ཁྲོ་ལངས་ཡོང་དུས་སེམས་ཀྱི་ཞི་བདེ་འཁྲུག་གི་འདུག་ད་ང་རང་གི་ཉོན་མོངས་འདི་མེད་པ་བཟོ་དགོས་ཟེར་ནས་འདི་འཁོན་འཛིན་འདི་སྐྱེ་ཡོང་དུས་སེམས་ཀྱི་ཞི་བདེ་འཁྲུག་གི་མི་འདུག་ད་དེ་འདྲའི་སྐད་ཆ་མ་ཡིན་པ་བྱས། ཨ་ནི་དགའ་མི་དགའ་གི་རྣམ་རྟོག་ཚང་མ་སྤང་དགོས་རེད། དེ་འདྲའི་བསམ་བློ་འཁོར་བ་ཡིན་ན་དེ་ད་ལྟ་བ་འཁྲུག་འགྲོ་རྒྱུ་རེད། ལྟ་བ་འཁྲུག་པའི་སྒྲིབ་པ་རེད། སྤྱིར་བཏང་མཚམས་མཚམས་ལ་ཡང་ང་ཚོ་རྩོད་པ་རྩོད་དེ་འདྲ་བྱས་དེ་འདྲ་ཡོང་དེ་སེམས་དེ་དགའ་བ་འགྲོ་རེད། དགའ་བ་ཡོད་རེད། ཡིན་རྒྱུ་ཁ་ནས་སེམས་ལབ་པ་ཅིག་དང་། ཕུགས་ཀྱི་དེ་ཡང་གཟུགས་ཅན་གཅིག་དངོས་པོ་གཞི་ལ་བཞག་པའི་ཐོག་ནས་སེམས་དེ་དེ་ནས་འགྲོ། སེམས་དེ་ནས་ཕར་འགྲོ། དེ་ལབ་ན་ད་ཁོ་གཟུགས་ཅན་དངོས་པོའི་སྐད་ཆ་བཤད་སྟངས་རེད་བ། ད་སྤྱིར་བཏང་བཤད་པ་ཡིན་ན་ཨ་ནི་ཤི་ཚར་བའི་རྗེས་ལ་ཨ་ནི་ལུས་ཕྲ་མོ་ཅིག་གྲུབ་ཀྱི་རེད་སྐད་ཆ་དེ་བཤད་དགོས་རེད་བ། བར་དོ་ཟེར་རྣམ་གཞག་དེ་བཤད་རེད། ལུས་ཕྲ་མོ་ཅིག་གྲུབ། འདི་ལ་དབང་པོ་ལྔ་ཀ་ཡོད་དེ་ངས། ད་ཕ་གིའི་ལས་ཀྱི་རྫུ་འཕྲུལ་ཟེར་ནས་ད་རྩིག་པ་དང་དེ་ཚོ་ལ་ཡང་ཐོགས་ཐུག་མེད་ནས་འགྲོ་དེ་ངས། ད་དེ་འདྲའི་གི་ཨ་ནི་ལུས་ཕྲ་མོ་ཅིག་བཤད་པ་རེད། ད་སྐྱེ་བ་སྔ་མ་གསལ་པོ་ཞིབ་པོ་དྲན་དེ་ངས་ཁ་ཤས་ཁ་ཤས་ལ་བར་དོའི་གནས་སྟངས་དྲན་མཁན་དེ་འདྲ་ཡོང་གི་འདུག་ལགས་རེད། ད་རྒྱུ་འབྲས་མན་ངག་བདུན་ནང་ལོགས་ལ་བཏང་སྙོམས་ཟེར་ཡ་ཅིག་ཡོང་གི་ཡོད་རེད། འདི་སྐད་ཆ་བཤད་ཡོང་དུས་རང་གི་སེམས་དེ་ཨ་ནི་དགྲ་ལ་སྡང་བ་དང་གཉེན་ལ་ཆགས་པ་དེ་ཨ་ནི་མཉམ་བྱས་དགྲ་གཉེན་གཉིས་ལ་སེམས་སྙོམས་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་ཚད་མེད་བཞིའི་ནང་ལོགས་ལ་བཏང་སྙོམས་སྐད་ཆ་བཤད་ཡོང་དུས་ཙ་ནས་ང་རང་གི་སེམས་དེ་དགྲ་གཉེན་གཉིས་དེ་ལ་སེམས་སྙོམས་པའི་སྐད་ཆ་དེ་མ་ཡིན་པ་བྱས་སེམས་ཅན་དེ་དང་དེ་ཁོའི་རྒྱུད་ལ་ད་མ་སྙོམས་པ་བྱེད་པ་རེད་བ། དགྲ་གཉེན་གཉིས་ལ་སེམས་མ་སྙོམས་པ་བྱས་འོ་དེ་ཞི་ནས་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་མེད་མཁན་གྱི་ད་བཏང་སྙོམས་ལ་ཨ་ནི་གནས་དགོས་ཀྱི་འདུག་ད་སྒོམ་སྟངས་གསུང་ཡོང་དུས་དེ་འདྲ་གསུང་གི་འདུག་བ། དེ་བྱས་ན་ཏོག་ཙམ་མི་འདྲ་བ་ཆགས་འགྲོ་རེད་བ། ད་ཉན་ཐོས་དང་རང་སངས་རྒྱས་ལ་སྙིང་རྗེ་ཆེན་པོ་ཡོད་རེད་པས་ཟེར་ཡ་དེ་ལ། ད་དེ་རྩོད་པ་མང་པོ་རྩོད་དགོས་རེད། སྙིང་རྗེ་ཆེན་པོ་ཡོད་རེད་ཟེར་ཡ་འདྲ་པོ་དང་ཡོད་མ་རེད་ཟེར་ཡ་འདྲ་པོ་དང་སོ་སོ་གོ་བ་ལེན་སྟངས་མི་འདྲ་མི་འདྲ་བའི་ཐོག་ནས། ད་ལྟ་བཅོམ་ལྡན་འདས་ཀྱི་མདོ་གཅིག་ནང་ལོགས་ལ་འདི་ཡོད་རེད། ཨ་ནི་སྙིང་རྗེ་ཡིན་སྙིང་རྗེ་ཆེན་པོ་མ་ཡིན་པ་ཡོད་རེད་པས་ཟེར་ན་ཡོད་རེད། ཉན་རང་རྒྱུད་ཀྱི་སྙིང་རྗེ་དེ་རེད། ཟེར་ན་ཉན་རང་རྒྱུད་ལ་སྙིང་རྗེ་ཡོད་ཀྱང་སྙིང་རྗེ་ཆེན་པོ་ཡོད་མ་རེད་ཟེར་ནས་ཚིག་གསལ་པོ་ཞེ་དྲག་ཡོད་རེད་མདོ་ནང་ལོགས་ལ། དེ་མདོ་སྡུད་ལམ་རིམ་ནང་ལ་བཀོད་ཡོད། ཕ་གི་སྙིང་རྗེ་ཁ་ཐུག་དེ་བ་ཅིག་ལ་བཀོད་ཡོད་སྲོལ་ཡོད། བྱས་ཙང་ད་འདི་ལབ་དུས་གང་ལྟར་ཡང་ཁ་སང་ཁྱུག་ཙམ་ལབ་པས་ལབ་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅིས་མ་རུང་ཟེར་ཡས་དེ་ལ་རོ། བྲལ་བར་གྱུར་ཅིག་ཟེར་ཡས་དེ་ལ་ཡིན་རྒྱུ་ད་ག་རང་ལ་གཉིས་མེད་འགྲོ། ཁོ་རང་ཁོ་རང་བྲལ་བར་གྱུར་ཅིག་ཟེར་ཡས་གཅིག་བྱས། ངེད་ཀྱིས་བྲལ་བར་གྱུར་ཅིག་ལབ་ཡས་གཅིག་སོ་སོ་བྱེད་པ་པོ་དང་འཕྲད་ནས་ངེད་ཀྱིས་བྲལ་བར་ད་གྲོལ་བ་ལབ་དགོས་རེད་པས། ད་བྲལ་བ་དེ། འོ་དེ། ངེད་ཀྱིས་བྱེད་དགོས་ཟེར་ལྷག་བསམ་ལབ་ན་ལྷག་བསམ་རེད་བ། བྱེད་དགོས་ཟེར་ཐག་བཅད་པའི་སྐད་ཆ་དེ་མིན་པ་བྱས། ཡིན་ནའི་ངེད་ཀྱིས་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་ཤོག་ལབ་ཡས་ཅིག་ཡོད་རེད་བ། འོ་དེ་ནང་བཞིན་བྲལ་བར་གྱུར་ཅིག་དེ་འདྲའི་གི་སྐད་ཆ་དེ་བཤད་པ་ཡིན་ན། ངེད་ཀྱིས་བྲལ་བར་གྱུར་ཅིག་སྐད་ཆ་དེ་བཤད་པ་ཡིན་ན་ཉན་རང་ལ་མེད་པ་བྱས། ངེད་ཀྱིས་དེ་སྐད་ཆ་དེ་མ་ཡིན་པ་བྱས་སྤྱིར་བཏང་ཁོ་རང་ཁོ་རང་བྲལ་བར་གྱུར་ཅིག་དེ་འདྲ་ལབ་པ་ཡིན་ན་ཉན་རང་ལ་ཡོད་པ་བྱས། དེ་འདྲའི་ཁྱད་པར་མེད་འགྲོ་དྲན། ད་གཉིས་པ་དེ་ནི་དེ་ལྷག་བསམ་ར་ད། ད་སྙིང་རྗེ་ཆེན་པོ་མ་ཡིན་པ་བྱས་ར་དེ་ལ་ཅིག་གྱུར་ཅིག་ཟེར་ཡ་དེ་ར་ང་རང་རང་གི་གྲོགས་གྱུར་ཅིག་ལབ་ཡ་དེ་ར་ད་དེ་ལྷག་བསམ་ཆགས་ར་དེ་ མ་རེད། ལྷག་བསམ་མ་རེད། དེ་ལྷག་བསམ་མ་རེད། སྙིང་རྗེ་རང་ལ་སྙིང་རྗེ། སྙིང་རྗེ་སྙིང་རྗེ། ལྷག་བསམ་ལབ་དུས་ཙམ་ད་ངེད་ཀྱིས་བྱེད་ཀྱི་ཡིན་ཟེར་ཐག་བཅད་རོགས། བྱེད་ཀྱི་ཡིན་ཟེར་ར། བྱེད་མ་ཐུབ་ནའི་ངེད་ཀྱིས་བྱེད་ཐུབ་པར་ཤོག་ཟེར་སྨོན་ལམ་རྒྱག་ཡ་ཅིག་ཡོང་གི་རེད་པ། བྱས་ཙང་ལྷག་བསམ་གྱི་སྔོན་ལ། ལགས་སོ་ལགས་སོ་ལགས་སོ། ད་དེ་ཁོང་ཁྲོ་མི་འདྲ་བ་ཟེར་ལབ་ཀྱི་མ་རེད། ད་ཁོང་ཁྲོ་རྒྱུ་མི་འདྲ་བ་ཆགས་འགྲོ་དུས་ཙམ་ནས་ད་གཟུགས་པོ་གི་འབྱུང་བ་འཁྲུགས་ནས་ཁོང་ཁྲོ་ཆེན་པོ་ཆགས་འགྲོ་ན་དེ་ལ་ཡང་གཟུགས་པོ་ཆ་མཉམ་བཟོས་ཡོང་དུས་ཡང་ཁོང་ཁྲོ་ཆུང་རུ་འགྲོ་ཡ་ཡོང་གི་རེད་པ། ད་དེ་ནང་བཞིན་བདེན་འཛིན་གྱི་ཐོག་ནས་ལབ་ན་ད་རྩ་བ་ཁོ་རང་ཆགས་འགྲོ་རེད། བདེན་འཛིན་ལ་གནོད་འགྲོ་དུས་ཙམ་ནས་རྩ་བ་ལ་གནོད་པའི་ཆ་ནས་ཨ་ནི་ཁོང་ཁྲོའི་རྒྱུ་ལ་གནོད་པའི་ཆ་ནས་ཡང་ཁོང་ཁྲོ་ཤུགས་ཆུང་རུ་འགྲོ་ཡ་དང་རྩ་མེད་བཟོ་ཡ་དེ་ཡོང་གི་རེད་པ། ད་ཁོང་ཁྲོ་ཟ་ཡའི་རྒྱུ་འདི་ག་རེ་ཡིན་ནའི་མེད་ནའི་བདེན་འཛིན་གྱི་ཀུན་ནས་བསླངས་ནས་རྟག་འཛིན་གྱི་ཀུན་ནས་བསླངས་ནས་གཟུགས་པོ་མ་སྐྱིད་པའི་ཐོག་ནས་བྱུང་ནའི་མ་བྱུང་ནའི་ཁོང་ཁྲོ་ཟ་ཡ་འདི་མི་ཚང་མ་ལ་ཟ་གི་མི་འདུག་སོ་སོ་ལ་ཕན་ཐོགས་བྱས་ནས་ནི་ཁོང་ཁྲོ་ཟ་གི་མི་འདུག་ད་འཁྲུག་ན་དེ་ཡོད་རེད། དོན་ལ་ཕན་ཐོགས་བྱས་པ་ཅིག་ལ་གནོད་སྐྱེལ་སོང་དྲན་འཁྲུག་པ་ཡོད་རེད་མ་གཏོགས་སོ་སོ་ལ་ཕན་ཐོགས་བྱས་སོང་དྲན་གྱི་དྲན་གྱི་དེ་འདྲའི་མི་དེ་ལ་ཁོང་ཁྲོ་རྩ་ནས་ཟ་སྲིད་ཀྱི་མ་རེད། ད་འཁྲུག་ནའི་འདྲ་དངོས་གནས་གནས་ཚུལ་ག་རེ་ཡིན་ན་ར་ང་ལ་ཅིག་གནོད་སོང་སོ་སོའི་འདོད་པ་དང་མི་མཐུན་པ་ཅིག་བྱས་པ་བསམ་བློ་དེ་འཁོར་བའི་ཐོག་ནས་ཁོང་ཁྲོ་ཟ་དགོས་པ་རེད། དེ་བྱེད་དུས་ཙམ་ནས་ཨ་ནི་བྱམས་པ་སྒོམ་ནས་དེ་གནོད་ཡ་དེ་དངོས་གནས་མ་རེད་ཟེར་ཡ་འདྲ་པོ་དང་དོན་ལ་ང་ལ་ཕན་པ་སྒྲུབ་དགོས་པ་རེད་ཟེར་ཡ་དང་བསམ་བློ་དེ་གའི་དེའི་ཐོག་ནས་ཁོང་ཁྲོ་ཚང་མ་ལ་རྒྱུ་ག་རེ་ཡིན་ནའི་མེད་ནའི་གཅིག་པ་རེད། ད་གཉེན་པོ་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་དེ་གཅིག་པ་གཅིག་རྐྱང་རེད། So here the question he གང་ཅི་ཁ་སང་གི་མི་གིས་གནོད་སྐྱེལ་རེད་བ། ད་མི་དེ་མི་རྟག་པ་རེད་བ། མི་རྟག་པ་ཡིན་དུས་ད་དེ་རིང་གི་མི་དེ་མཐོང་དུས་ཙམ་ནས་ཁོང་ཁྲོ་ཟ་གི་འདུག་བ། དེ་ག་རེ་རེད་ཟེར་ན་ཁ་སང་གི་མི་དེ་འདི་རེད། སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་གྱི་དབང་གིས་སྐྱེས་པ་རེད། འདི་ལ་བྱམས་པ་སྒོམ་ནས་ག་རེ་ཕན་གྱི་རེད་སྐད་ཆ་འདི་རེད་ད། བྱས་ཙང་འདི་ལ་གཅིག་པ་གཅིག་རྐྱང་རེད། ཁ་སང་གནོད་སྐྱེལ་མཁན་འདི་ཁོ་རེད་ལབ་རེད་བ། བསམ་བློ་འདི་གི་རྐྱེན་གྱིས་ད་རྟག་འཛིན་འདིའི་རྐྱེན་གྱིས་ཁོང་ཁྲོ་འདི་དྲང་གི་ཡོད་རེད། ཡིན་ནའི་དེ་ཙམ་གྱིས་ཁོང་ཁྲོ་ཟ་གི་མི་འདུག་བ། དཔེར་ན་ད་ལོ་ཁ་ཤས་ལབ་ན་འགྲིག་རེད་བ། ལོ་སྔ་མ་གནོད་སྐྱེལ་མཁན་འདི་ཁོ་རེད། ཁོང་ཁྲོ་ཟ་གི་ཡོད་རེད་བ། ད་གཅིག་པ་གཅིག་རྐྱང་རེད་བ། ད་ལོ་སྔ་མ་གནོད་སྐྱེལ། ཨ་ནི་གནོད་སྐྱེལ་ཚར་བའི་རྗེས་ལ་ཟླ་བ་ལྔ་དྲུག་གི་རྗེས་ལ་ཕན་ཐོགས་ཞེ་པོ་ཅིག་བྱས་ཡོད་ན་ལོ་སྔ་མ་གནོད་སྐྱེལ་མཁན་དེ་འདི་རེད། ངའི་གྲོགས་པོ་དེ་རེད། ད་འདི་བྱམས་བརྩེའི་བློ་སྐྱེ་གི་འདུག་བྱས་ཙང་ཁོང་ཁྲོ་ཟ་ཡ་དེ་རྟག་འཛིན་འདི་རྐྱང་རྐྱང་གིས་མ་རེད། ཁོས་ང་ལ་གནོད་སྐྱེལ་བ་རེད། ད་ལྟ་ལོ་སྔ་མ་གནོད་སྐྱེལ་མཁན་དེ་ཁོ་རེད་ལབ་དུས་ཙམ་གནོད་སྐྱེལ་མཁན་དེ་ད་ལྟ་རང་ཅག་གནོད་སྐྱེལ་བའི་མུ་ལ་ཡོད་ཕྱིན་པའི་བསམ་བློ་འདི་གི་ཐོག་ནས་ཨ་ནི་ཁོང་ཁྲོ་ཟ་གི་འདུག་མ་གཏོགས་སྔོན་མ་དེ་ཡིན་པ་ཙམ་གྱིས་ཁོང་ཁྲོ་ཟ་གི་མི་འདུག་